བོད་རྒྱལ་ལོ་2148། ཕྱི་ལོ་2021 ཟླ་བ་9 པའི་ཚེས་2 ཉིན་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེ་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོའི་ལམ་བཟང་གསོལ་རས་བཀའ་དྲིན་བསྐྱངས་ཏེ། མི་ལོ་61 འཁོར་བའི་གཞུང་འབྲེལ་མཛད་སྒོ་དབུ་འཛུགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས and good morning, everyone. Today, the 2nd of September 2021, marks the 61st anniversary of the Tibetan Democracy Day. In 1960, the first Tibetan people's representatives took their oath of office as an initial step towards a systematic future in exile, guided by the principles of democracy envisioned by His Holiness the Great 14th Dalai Lama. མཛད་རིམ་དང་པོ། སྔ་དྲོ་ཆུ་ཚོད་9 དང་ཕྱེད་ཀའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་སྲིད་སྐྱོང་ཚོགས་ཁང་དུ་ཕེབས་མཚམས། མཛད་སྒོ་དབུ་འཛུགས་ཞུ་རྒྱུའི་ཐོག་མར་ལྷན་རྒྱས་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བརྙན་པར་ཐོག་ནས་སྤྱན་འབུལ་ཞུ་རྒྱུ་ཡིན། Let us begin with the Tibetan national anthem. ཐུགས་རྗེ་གནང་། མཛད་རིམ་གཉིས་པ། བོད་ཀྱི་ཟློས་གར་ཚོགས་པ་ནས་དམངས་གཙོའི་གསར་བཞེངས་འབུལ་ལམ་ཞུ་རྒྱུ། We now have the presentation of Tibetan Democracy Song by the Tibetan Institute of Performing Arts. ཐུགས་རྗེ་གནང་། མཛད་རིམ་གསུམ་པ། ཕྱི་ལོ་2010ཟླ་བ་8པའི་ཚེས་31ཉིན་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོའི་མཇུག་བསྡོམས་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམངས་གཙོ་དང་འབྲེལ་བའི་བཀའ་སློབ་ཟུར་འདོན་ཞུས་པ་དེ་གཟིགས་འབུལ་ཞུ་རྒྱུ་ཡིན། We will now screen a speech by His Holiness the Dalai Lama, delivered on August 31st, 2010, on the first Tibetan General Meeting. དམངས་གཙོ་བསྒྱུར་ཡག་ཟེར་མཁན་དེ་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ད་ཐོག་མར་བོད་ལ་ཡོད་པའི་ཁ་ཐུག་ནས་ངས་དེ་དེ་དུས་ཀྱི་ཅིག་འགྲོ་སྟངས་དེ་མི་རྒྱལ་པོའི་དབང་རུ་བྱས། དེའི་འོག་གི་ཅིག་གཞུང་ཞབས་ཚོའི་དབང་རུ་ཟིན། ཨེ་ན་དྲང་པོ་ཟེར་མེད་དེ་ངས་སོར་དེ་འདྲས་ཀྱི་ད་ང་ཆུང་ཆུང་སྐབས་ཤ་གོ་མྱོང་དེ་འདྲས་ཀྱི། ང་སྐད་ཆ་བཤད་མཁན་དེ་དུས་ཚགས་པར་སོར་དེ་རེད། གད་པ་དེ་ཚོ་གྲས་རེད། ཨོ་གད་པ་ཚོས་དེང་སང་ཡ་ཡ་སྐུ་དྲག་ཅི་ཅིག་མ་དྲང་བྱས་པ་རེད་ཟེར་གི། སྐུ་དྲག་ཅི་ཅིག་པའི་རྒྱུ་དངུལ་ཟས་པ་རེད་ཟེར་གི་ཟེར་བ་རེད། རྟག་པར་གོ་བསྡད་ཀྱི་ཨམ་ཅོག་ནང་ལ། ས་དེ་འདྲས་ཡིན་དུས་ད་དངོས་གནས་རང་ཨེ་ནི་འཛམ་བུ་གླིང་སྤྱི་ཚོགས་གནས་ཚུལ་ཅིག་དམངས་གཙོའི་འགྲོ་སྟངས་ཏོག་ཙམ་གོ་ཤེས་དུས་ཙམ་ནས་ད་འདི་ནི་དངོས་གནས་དྲང་གནས་ཡང་དག་པ་རེད་ཤག་བསམ་ནས། ད་ང་ཚོ་དེ་སྔ་ཅིག་ཁྲལ་དང་འུ་ལག་དང་ཅིག་འགྲོ་སྟངས་དེ་གྱིས་དེ་བསྒྱུར་བཅོས་གཏོང་ཡག་གི་ལེགས་བཅོས་སྤྱི་ཚོགས་ཕལ་ཆེར་52ཡིན་ན་ཅིག་བཙུགས་རེད། འདུག་ཟེར་ནས་ང་ཚོ་ད་བཅོས་བསྒྱུར་འགྲོ་ཡག་གི་འགོ་ཅིག་བཙུགས་པ་རེད། ཨེ་ནི་ཡིན་ནའི་རྒྱ་མི་གུང་ཁྲན་གྱིས་ཁོ་རང་ཚོ་དམངས་གཙོ་བཅོས་བསྒྱུར་དེ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཚུར་དེ་བོད་པ་རང་ལ་རན་པའི་བཅོས་བསྒྱུར་སྒང་ལ་ཕྱིན་པ་ཡིན་ན་ལག་ལེན་ཅིག་འཁྱེར་ཡིན་ན་ཁོ་ཚོའི་བཅོས་བསྒྱུར་དེ་འགལ་རྐྱེན་ཆགས་ཀྱི་རེད་བསམ་ནས་དེ་དུས་འགོག་རྐྱེན་བཟོས་སོང་། བྱས། ལེགས་བཅོས་སྤྱི་ཚོགས་ཀྱི་འགོ་ཁྲིད་མཁན་ང་ཕོད་རེད། ང་ཕོད་བསམ་བློ་གུ་ཡངས་པོ་ཡོད་རེད། ཞེ་དྲག་ཡག་པོ་ཡོད། ད་འདུག་སེ་བྱས་ནས་ང་ཕོད་འགན་རེད་ཅེས་འདུག་སེ་བྱས་པ་རེད། ད་དེ་ནས་ག་གེ་མ་བྱུང་བ་རེད། མཐའ་མ་59ལོ་ལ་ཡ་ད་ང་ཚོ་བཙན་བྱོལ་སླེབས་པ་རེད། བཙན་བྱོལ་སླེབས་ནས་རིང་པོར་མ་ཐོགས་པར་ང་ཚོ་ད་རིམ་པས་རིམ་པས་སྤྱི་འཐུས་བསྐོ་ཡ་དེ་ཡོད་དེ་ད་ཨེ་ནི་གཞུང་གི་དེ་སྔ་ ཨ་ནི་བཀའ་ཤག་དང་ཡིག་ཚང་ཟེར་ནས་ཡོད་བསྡད་པ་ད་དེ་མ་ཡིན་པ་བྱས་ནས་ཨ་ནི་ཆོས་ང་ཚོ་ད་ཆོས་དོན་ཤེས་རིག་ཅིག་ནང་སྲིད་ཟེར་དུ་བྲལ་ཏེ་ཨ་ནི་ལས་བགོས་བརྒྱབ་བྱས་འདུག་ཟེར་ནས་ལས་ཁུངས་ཀྱི་དེ་མ་སུ་རི་ལ་ཁ་ཐུག་ནས་བཙུགས་པ་ཡིན། དེ་ནས་སྤྱི་འཐུས་བཙུགས་ཡག་དེ་བཟོས་པ་རེད། འདུག་ཟེར་ནས་ང་ཚོ་མང་གཙོའི་ལམ་ཁ་དེ་དུས་ནས་འགོ་བཙུགས་པ་རེད། ཨ་ནི་ང་ཚོ་མ་འོངས་པའི་རྩ་ཁྲིམས་བཟོ་ཡག་རྩ་ཁྲིམས་སྙིང་དོན་ཞིག་འགྲེལ་བཤད་བརྒྱབ་པའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེའི་དབང་ཆ་དེ་མང་མོས་གསུམ་གཉིས་ཀྱི་མང་མོས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་དབང་ཆ་བསྒྱུར་བཅོས་གཏོང་ཡག་ཟེར་ཡག་ཅིག་རྩ་ཁྲིམས་སྙིང་བསྡུས་དེ་ནང་ལོགས་ལ་དེ་བཀོད་པ་རེད། བྱས་ཙང་དེ་དུས་བསམ་འཆར་དེ་དགོས་རུ་བྱུང་བ་རེད། འོ་ད་འདུག་ཟེར་ད་ང་ཚོ་དམངས་གཙོའི་འགོ་བཙུགས་ཡག་རུ་འདུག་བཙུགས་པ་རེད། ད་དེ་ནས་བཟུང་སྟེ་ཅིག་རིམ་པས་རིམ་པས་རིམ་པས་ང་ཚོ་ད་དམངས་གཙོའི་སྐོར་ལ་ཡ་ཅིག་འབད་ལག་ལེན་སྐྱེལ་གི་སྐྱེལ་གི་ཅིག་གཏམ་བཤད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཞིག་འདུག་ཕྱིན་ནས་ད་2001གི་ལོ་ནས་བྱས་ནས་གང་ལྟར་འོས་འདེམས་བྱས་པའི་ད་དམངས་གཙོའི་གཙོ་འཛིན་ཅིག་ད་ང་ཚོ་བསྒྲིགས་པ་རེད། བཀའ་བློན་ཁྲི་པ་དེ་མང་མོས་འོས་འདེམས་བྱས་ཡག་ཅིག་ད་བྱུང་བ་རེད། དེ་ང་ཚོ་རྒྱལ་ཁ་ཆེན་པོ་རེད། བྱས། དུས་དེ་ནས་བཟུང་ཅིག་ངས་ང་རའི་གནས་སྟངས་དེ་ཕྱེད་རྒན་ཡོལ་ཡིན་ཟེར་ནས་ཟེར་བསྡད་ཡ་དེ་ངས་བོད་ཀྱི་བསྟན་སྲིད་ཀྱི་དོན་དག་བློས་བཏང་བ་མ་རེད། ང་སེམས་ཤུགས་ཆག་པ་ཡང་མ་རེད། ང་ཚོ་ཁ་ཞེ་གཉིས་མེད་ཀྱི་དམངས་གཙོའི་སྒང་ལ་འགྲོ་དགོས་ཡ་ཅིག་དང་དངོས་ཡོད་གནས་ཚུལ་ཆ་བཞག་ན་གང་ལྟར་ང་རང་ཚོས་ཅིག་འཛིན་སྐྱོང་གི་ལས་ཀ་དང་དེ་གྱད་དེ་ངས་བྱེད་དགོས་གལ་མི་འདུག་ང་ལས་ལྷག་ཅིག་གི་ད་མི་ཡར་ཐོན་ཡོང་དེ་རིགས་བྱེད་ཐུབ་རེད། ད་ཡང་སྤྱིར་བཏང་བོད་པ་ཚོས་བྱེད་མ་ཐུབ་ཡག་གི་རིགས་དེ་ཚོ་ནང་ལ་ཡང་རྒྱལ་བ་ང་ལ་ཡང་རྒྱལ་བ་རིན་པོ་ཆེ་མིང་ཡོད་པ་བྱས་ཨ་ནི་ངོ་ཤེས་པ་འདྲ་མང་པོ་ཡོད་པའི་ཆ་ནས་ཡང་ངས་བྱེད་ཐུབ་ཡག་དེ་འདྲའི་རིགས་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ནས་འཇོན་པོ་རྒོད་པོ་ག་ཚོད་ཡོད་པ་ཡིན་ནའི་བྱེད་མ་ཐུབ་པའི་ལས་ཀ་མང་པོ་བྱུང་གི་རེད། དེ་ཚོའི་གྲས་དེ་ངས་བྱས་ན་ཨ་ནི་ཡག་པོ་འདུག་ཨ། བྱས་ཙང་ད་ཕལ་ཆེར་ལོ་ཧ་ལམ་30གོང་ནས་ཡིན་པ་ཡོད། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ་མེད་པ་ནང་བཞིན་ཅིག་ལ་རྩིས་བྱས་འགན་བླངས་དགོས་རེད་ད། རྟག་པར་དེ་བཤད་བསྡད་ཀྱི་ཡོད། བྱས་ནས་ང་རང་ཚོའི་ལས་ཁུངས་ཁག་དེ་དེ་དང་ང་ཚོའི་འགོ་ཁྲིད་མཁན་དེ་དེ་གིས་འགན་ཆ་ཚང་ཅིག་འཁྱེར་ནས་བྱས་པ་ཡིན་ན་ང་དེ་དུས་ཚོད་ཐལ་བ་དུས་ཚོད་ལྷག་བསྡད་བྱུང་དགོས་པ། དུས་ཚོད་ལྷག་བསྡད་པ་དེ་གིས་མི་བོད་སྤྱི་པའི་དོན་དག་ལ་ངས་ང་སེམས་ཤུགས་ནི་ཡོད་ཡོད་རེད། མ་ཤི་བར་དུ་བོད་པའི་མིང་བསྡད་བསྡད་ཀྱི་རེད། རྒྱལ་བ་རིན་པོ་ཆེའི་མིང་ཞིག་ཡོད་རེད། ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་སོ་སོ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། ངས་མ་ཤི་བར་དུ་བོད་སྤྱི་པའི་དོན་དག་བསམ་བློ་གཏོང་གི་རེད་མ་གཏོགས་བསམ་བློ་མ་བཏང་ཅིག་མ་རེད། ཡིན་ནའི་ལས་བགོས་དང་མ་སོང་ནས་བརྒྱབ་ནས་ད་དེ་ཁོ་ར་ཡ་ང་ཚོ་སྒྲིག་འཛུགས་ཡོད་བསྡད་པ་ད་ག་རང་ནས་འགན་གཙང་མ་ཅིག་འཁྱེར། བྱས་གང་ལྟར་ཕྱེད་རྒན་ཡོལ་ཟེར་དེ་བསམ་པ་རྣམ་དག་ཁ་ཞེ་གཉིས་མེད་དགོས་པ་རྒྱུ་མཚན་གྱི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་ངས་ད་ག་སེ་ཤོད་པ་ད། ས་ད་རིམ་པས་རིམ་པས་ཀྱི་ད་ཕྱེད་རྒན་ཡོལ་དེ་རྒན་ཡོལ་ཆ་ཚང་རུ་ཅིག་སྒང་ལ་ཡ་ང་དེ་འདྲ་ཅིག་བསམ་བཏང་བསྡད་ཀྱི་ཡོད། ངས་རྟག་པར་བྱེད་བསྡད་ཀྱི་ཡོད། ང་དོན་དེ་འགན་རུ་གསུམ་ཡོད། འགན་དང་པོ་དེ་གཉིས་པ་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། ད་ག་སོགས་བོད་ཀྱི་འཚེ་མེད་ཞི་བའི་ལྟ་སྤྱོད་ཡར་རྒྱས་གཏོང་ཡག་དང་། ཨ་ནི་དེ་དང་འབྲེལ་ནས་སྙིང་རྗེ་ཡར་རྒྱས་གཏོང་ཡག་ཟེར་མཁན་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། ཆོས་ལུགས་མཐུན་སྒྲིལ་ཟེར་ཡག་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། བོད་ཀྱི་ཊི་བེ་ཊན་ད་ག་སོགས་རེད། སི་ཊ་གལ་དེ་ཚད་ཡོད་ཅིག་རེད། ཉི་མ་གཅིག་ངས་འདི་རྒན་ཡོལ་ཆ་ཚང་བྱེད་ཡག་ཅིག་དུས་ཚོད་ཞིག་སླེབས་ཀྱི་རེད། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བ་ཡིན་ན་ངས་དེའི་ཉིན་མོ་དེ་བ་ད་ངས་མ་92ལོ་ནས་གསལ་པོ་ལབ་ཚར་ཡིན། གཙང་མ་བཞག་ཡག་རེད་མ་གཏོགས་ང་ག་གེ་ལས་ཀ་བྱ་རྩིས་ག་གེ་མེད། མིང་འཁྱེར་ཡག་རྩིས་ག་གེ་མེད། བསམ་བློ་ད་ག་རང་ཡིན། དངོས་གནས་རང་ནས་བཀའ་གདམས་བླ་མ་གོང་མ་ཚོ་གསུང་སྒྲོས་ནང་ལ་རི་དྭགས་རྨས་མ་ནང་བཞིན་བྱས་ནས་སྡོད་ཟེར་ཆོག་རེད། དངོས་གནས་རང་དེ་བྱེད་འདོད་ཡོད། ང་སེམས་ཤུགས་ཆག་ནས་ངས་ཟེར་བ་མ་རེད། ད་ངས་དེ་དགོས་པ་རྒྱུ་མཚན་ཞིག་བསྟན་ནས་ཟེར་གྱི་ཡོད་རེད། ཨེ་ནི་གང་ལྟར་ག་ཡིན་ན་མིན་ན་ད་ལོ་76ལ་སླེབས་བསྡད་ཡོད་རེད། ལོ་10ཕྱིན་ན་86ག་སླེབས་ཚར་རེད། ད་དུང་ལོ་10ཕྱིན་ན་96ག་སླེབས་ཚར་རེད། ད་ཁྱེད་རང་ཚོ་དགོངས་པ་གནང་ནས་མ་གནང་རེད་རེད། ང་འགྲོ་གི་རེད་པ། ས་ཁོ་ད་ནས་བང་སྒྲིག་བྱས། རྒྱལ་བ་རིན་པོ་ཆེ་ཡོད་མེད་ལ་མ་ལྟོས་པའི་ཅིག་གི་འགན་ཆ་ཚང་ང་རང་ཚོ་དམངས་གཙོའི་ལམ་གྱི་ཐོག་ནས་ཡར་སྒྲིག་འཛུགས་བཟོས་བཞག་པ་དེ་གི་འགན་ཆ་ཚང་འཁྱེར་བྱུང་ན་འགན་ཆ་ཚང་ཁྱོག་བྱས་འཁྱེར་བཞག་ན་ང་ཡོད་མེད་ཁྱད་ཀྱི་མེད་པ། ད་ལྟ་བར་དུ་རྒྱ་མིས་སྒུག་བསྡད་འདུག་ག་ཏཱ་ལའི་བླ་མ་ཤི་གི་རེད། ད་ཏཱ་ལའི་བླ་མ་པོར་ཏོ་རེད། ཏཱ་ལའི་བླ་མ་ཤི་སྒུག་རྒྱབ་བསྡད་ཀྱི་འདུག་ག་མི་མང་པོ་ཞིག་ཁ་སང་བྱས་འདུག་ག་ང་ཚོ་ཚུགས་སྟེ། རྒྱལ་བ་རིན་པོ་ཆེ་ཡོད་མེད་ཁྱད་མེད་པ་ཅིག་ཧྲ་ཏག་ཏག་ཅིག་བཟོས་དང་། ཨེ་ནི་ང་ཤི་སྒུག་རྒྱག་ཡ་བསྡད་ཀྱི་མ་རེད་པ། རེད་པ་ཡ། གཙང་བ་འདི་འདུག་སེ་རེད། དམངས། མཛད་རིམ་བཞི་པ། འདི་ལོའི་འཛིན་རིམ་12ཡིག་རྒྱུགས་ཆེན་མོའི་ནང་བརྒྱ་ཆ་95ཡན་ལོན་ཏེ་སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་མ་27དང་འདི་ལོའི་སྲིད་སྐྱོང་ལེགས་གསོལ་ཕྱག་འཁྱེར་བཞེས་མཁན་སློབ་མ་གཉིས། འཛིན་རིམ་10པའི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་ནང་བརྒྱ་ཆ་95ཡན་ལོན་མཁན་སློབ་མ་དྲུག་ འདི་ལོའི་འཛིན་རིམ་10པའི་སྲིད་སྐྱོང་ལེགས་གསོལ་ཕྱག་འཁྱེར་བཞེས་མཁན་སློབ་མ་གཅིག་ད་ག་ནང་བཞིན་འདི་ལོའི་སྲིད་སྐྱོང་རིགས་གཅིག་རྐང་འཛིན་ཆེ་བསྟོད་བཞེས་མཁན་འབུམ་རམས་པ་བཞི་བཅས་འདུག་ཐོག་མ་དེ་ལ་གཟེངས་རྟགས་དེ་དག་བཞེས་མཁན་སློབ་མ་ཚང་མའི་མཚན་གཞུང་སྒྲོག་སྦྱང་ཞུ་རྒྱུ་ཡིན། འདི་ལོའི་འཛིན་རིམ་12ཡིག་རྒྱུགས་ཆེན་མོའི་ནང་95%ཡན་ལོན་ཏེ་སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་མ་27འདུག་ཁོང་རྣམས་ནི། མ་སུ་རི་བོད་ཁྱིམ་གྱི་སློབ་མ་བདེ་སྐྱིད་གཡང་འཛོམས་ལགས་99%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དཔལ་སྒྲོན་ལགས་98.8%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་འཛིན་ལགས་98.6%། མ་སུ་རི་བོད་ཁྱིམ་གྱི་སློབ་མ་བདེ་ཆེན་ཆོས་འཛོམས་ལགས་97%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་རྒྱལ་མཚན་ལགས་97%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དཀོན་མཆོག་བདེ་གསལ་ལགས་97%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ལེགས་བཟང་ལགས་97%། སམ་བྷོ་ཊ་མོན་གྷོ་གི་སློབ་མ་བསྟན་འཛིན་ཆོས་འཛིན་ལགས་96.8%། མ་སུ་རི་བོད་ཁྱིམ་གྱི་སློབ་མ་ནོར་བུ་བཀྲ་ཤིས་ལགས་96.4%། རྡ་སྟེང་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་འཛོམས་ལགས་96.4%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་འཇམ་དཔལ་ལགས་96.2%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཀུན་དགའ་ལགས་96.2%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཀུན་གསལ་ལགས་96.2%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དཔལ་སྒྲོན་ལགས་96%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཤེས་རབ་ལགས་96%། མ་སུ་རི་བོད་ཁྱིམ་གྱི་སློབ་མ་ཀུན་བཟང་བདེ་སྐྱིད་ལགས་95.8%། སམ་བྷོ་ཊ་མོན་གྷོ་གི་སློབ་མ་བསྟན་འཛིན་རང་གྲོལ་ལགས་95.8%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཚེ་སྐྱིད་ལགས་95.8%། མ་སུ་རི་བོད་ཁྱིམ་གྱི་སློབ་མ་ལྷག་པ་མཚམས་གཅོད་ལགས་95.6%། སུ་ཇཱ་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཀུན་གསལ་ལགས་95.6%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་རྡོ་རྗེ་ལགས་95.4%། མ་སུ་རི་བོད་ཁྱིམ་གྱི་སློབ་མ་དོན་སྐྱིད་ལགས་95.2%། མ་སུ་རི་བོད་ཁྱིམ་གྱི་སློབ་མ་ཀུན་དགའ་ལེགས་འབྱུང་ལགས་95.2%། མ་སུ་རི་བོད་ཁྱིམ་གྱི་སློབ་མ་ངག་དབང་འཇམ་དཔལ་ལགས་95%། མ་སུ་རི་བོད་ཁྱིམ་གྱི་སློབ་མ་ངག་དབང་དཔལ་འབྱོར་ལགས་95%། གོ་པལ་པུར་བོད་ཁྱིམ་གྱི་སློབ་མ་བསམ་གཏན་ཆོས་སྒྲོན་ལགས་95%། སམ་བྷོ་ཊ་སྦེལ་ཀོབ་ཀྱི་སློབ་མ་བསྟན་འཛིན་ཀུན་བཟང་ལགས་95%། ད་ག་ནང་བཞིན་འདི་ལོའི་སྲིད་སྐྱོང་ལེགས་གསོལ་ཕྱག་འཁྱེར་བཞེས་མཁན་སློབ་མ་གཉིས་འདུག་ཁོང་རྣམས་ནི་ལྡི་ལི་ཊེ་གོར་ཨིན་ཊར་ནེ་ཤ་ནལ་སི་ཀུལ་ནས་ཡིན་པ་སློབ་མ་བསྟན་འཛིན་ཉི་སྒྲོན་བྱམས་གླིང་ལགས་97.2%། པུ་ནེ་ཨར་མི་སི་ཀུལ་ནས་ཡིན་པ་སློབ་མ་ལྷ་སྲས་གཡུ་མཚོ་ལགས་95.2%ལོན་འདུག་ད་ག་ནང་བཞིན་འཛིན་རིམ་10པའི་ཡིག་རྒྱུགས་ཆེན་མོའི་ནང་95%ཡན་ལོན་མཁན་སློབ་མ་དྲུག་དེ། མ་སུ་རི་བོད་ཁྱིམ་གྱི་སློབ་མ་ཨུ་རྒྱན་བདེ་སྐྱིད་ལགས་96.6%། མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་པ་སངས་ལགས་96%། མ་སུ་རི་བོད་ཁྱིམ་གྱི་ཀུན་དགའ་བསམ་གཏན་ལགས་95.5%། མ་སུ་རི་བོད་ཁྱིམ་གྱི་སློབ་མ་ཤཱ་རིའི་བུ་ལགས་95.2%། སམ་བྷོ་ཊ་སྦེལ་ཀོབ་ནས་འཆི་མེད་བསྟན་འཛིན་གཡང་འཛོམས་ལགས་95%། སམ་བྷོ་ཊ་སྦེལ་ཀོབ་ནས་བསྟན་འཛིན་ཟླ་སྒྲོན་ལགས་95%ལོན་འདུག་འདི་ལོའི་འཛིན་རིམ་10པའི་སྲིད་སྐྱོང་ལེགས་གསོལ་ཕྱག་འཁྱེར་བཞེས་མཁན་སློབ་མ་གཅིག་དེ་བསྟན་འཛིན་དབང་མོ་ལགས་རེད་འདུག་ཁོང་མོ་རྡ་ས་ཉེ་འཁྲིས་སིད་པུར་སེ་ཀི་རེཌ་ཧརཊ་སློབ་གྲྭ་ནས་རེད་འདུག་ཡང་འདི་ལོའི་སྲིད་སྐྱོང་རིགས་གཅིག་རྐང་འཛིན་ཆེ་བསྟོད་བཞེས་མཁན་འབུམ་རམས་པ་བཞི་འདི། དང་པོ་དེ་ལ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས། ཁོང་གི་དཔྱད་རྩོམ་གྱི་བརྗོད་གཞི་དེ་རྒྱ་དཀར་ནག་གཉིས་ཀྱི་ས་བབ་འཐབ་ཇུས་ཀྱི་འབྲེལ་ལམ་ཐོག་བོད་ཀྱི་གལ་གནད་ལ་དཔྱད་པ་ཐོག་དེའི་སྐོར་ལ་བྲིས་གནང་འདུག་གཉིས་པ་དེ་ལ་འབུམ་རམས་པ་བསྟན་འཛིན་ལྷ་སྒྲོན་ལགས། ཁོང་མོའི་བརྗོད་གཞི་དེ་རྒྱ་ནག་དང་ཡུ་རོབ་མཐུན་ཚོགས་དབར་རིན་ཐང་གི་ཚད་གཞི་འབྲེལ་བའི་གནད་དོན་དང་སྐབས་ཤིག་བོད་ཀྱི་གནད་དོན་ལ་དཔྱད་པ་ཞེས་པ་འདི་སྒང་ལ་བྲིས་གནང་འདུག་གསུམ་པ་དེ་ལ་འབུམ་རམས་པ་དྭགས་པོ་བསྟན་འཛིན་སྒྲོལ་མ་ལགས། དྭགས་པོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ཁོང་མོའི་དཔྱད་རྩོམ་གྱི་བརྗོད་གཞི་དེ་གཅིག་ཉིད་ནད་རྟགས་མི་གཅིག་པའི་རིགས་རྒྱུན་སོ་སོར་གྱེས་པའི་སྐོར་འདི་སྒང་ལ་བྲིས་གནང་འདུག་བཞི་པ་དེ་ལ་འབུམ་རམས་པ་བསྟན་འཛིན་དབང་པོ་ལགས་ཀྱིས་ཟུག་གཟེར་གཅོག་བྱེད་ཀྱི་གཉན་འཇོམས་སྨན་ཁབ་བཟོ་རྒྱུའི་འཚོལ་སྡུད་བརྒྱུད་རིམ་ཞེས་པ་འདི་སྐོར་ལ་བྲིས་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་ནས་སློབ་མ་ཁོང་རྣམ་པར་ལེགས་གསོལ་ཕྱག་འཁྱེར་དང་གཟེངས་རྟགས་གསོལ་སྩལ་གནང་རོགས་གནང་། དཔལ་ལྡན། I request Honorable Sikyong Penpa Tsering la to kindly present awards and certificates to the recipients of Sikyong Scholarship, Sikyong Appreciation, Sikyong Excellence, and Sikyong Award in recognition of their academic accomplishment. འདི་ལོའི་འཛིན་རིམ་12སྲིད་སྐྱོང་སློབ་ཡོན་བཞེས་མཁན་སློབ་མ་བདུན་ད་རིང་མཛད་སྒོའི་ཐོག་ལ་དངོས་སུ་ཕེབས་ཐུབ་པ་བྱུང་ཡོད། དང་པོ་དེ་ལ་མ་སུ་རི་བོད་ཁྱིམ་གྱི་སློབ་མ་བདེ་སྐྱིད་གཡང་འཛོམས་ལགས་99%ལོན་འདུག་གཉིས་པ་དེ་ལ་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་འཛིན་ལགས་98.6%ལོན་འདུག་དེ་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དཀོན་མཆོག་བདེ་གསལ་ལགས་97%། དེ་ནས་རྡ་སྟེང་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་འཛོམས་ལགས་96.4%། དེ་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དཔལ་སྒྲོན་ལགས་96%། དེ་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་རྡོ་རྗེ་ལགས་95.4%། དེ་ནས་གོ་པལ་པུར་བོད་ཁྱིམ་གྱི་སློབ་མ་བསམ་གཏན་ཆོས་སྒྲོན་ལགས་95%། ད་ནང་བཞིན་འདི་ལོའི་སྲིད་སྐྱོང་ལེགས་གསོལ་ཕྱག་འཁྱེར་བཞེས་མཁན་སློབ་མ་གཉིས་ནས་Tagore International School ནས་ཡིན་པ་སློབ་མ་བསྟན་འཛིན་ཉི་སྒྲོན་འཇམ་གླིང་ལགས་འདི་ག་ཕེབས་ཡོད། ཁོང་མོའི་ཡིག་རྒྱུགས་ཁྲོད་ལ་97.2%ལོན་འདུག། དེའི་རྗེས་ཨ་ནི་འདི་ལོའི་འཛིན་རིམ་10པའི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་ནང་ལ་95%ཡན་ལོན་མཁན་སློབ་མ་རྣམས་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་གཟེངས་བསྟོད་དང་ལེགས་སྐྱེས་ཧིན་སྒོར་25000རེ་གསོལ་སྩལ་གནང་རྒྱུ། མཛད་སྒོའི་ཐོག་དངོས་སུ་ཕེབས་པ་མ་སུ་རི་བོད་ཁྱིམ་གྱི་སློབ་མ་ཨུ་རྒྱན་བདེ་སྐྱིད་ལགས་96.6%ལོན་འདུག། ད་ནང་བཞིན་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་པ་སངས་ལགས་96%ལོན་འདུག། ད་ནང་བཞིན་འདི་ལོའི་འཛིན་རིམ་10པའི་སྲིད་སྐྱོང་ལེགས་གསོལ་ཕྱག་འཁྱེར་བཞེས་མཁན་བསྟན་འཛིན་དབང་མོ་ལགས་རེད་འདུག། ཁོང་མོ་རྡ་ས་ཉེ་འཁྲིས་སིད་པུར་Sacred Heart སློབ་གྲྭ་ནས་རེད་འདུག། ཁོང་མོའི་བརྒྱ་ཆ་དེ་96.4%ལོན་འདུག། འདི་ལོའི་སྲིད་སྐྱོང་རིགས་གཅིག་རྐང་འཛིན་ཆེ་བསྟོད་བཞེས་མཁན་མཛད་སྒོའི་ཐོག་ཕེབས་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་རེད་འདུག། ཁོང་གི་དཔྱད་རྩོམ་གྱི་བརྗོད་གཞི་འདི། རྒྱ་དཀར་ནག་གཉིས་ཀྱི་ས་བབ་འཐབ་ཇུས་ཀྱི་འབྲེལ་ལམ་ཐོག་བོད་ཀྱི་གནད་དོན་ལ་དཔྱད་པ་ཞེས་པ་དེ་རེད་འདུག། ཚེ་དབང་རྡོ་རྗེ་ལགས། ཐུགས་རྗེ་གནང་། བོད་ཀྱི་ཟློས་གར་ཚོགས་པ་ནས་མཉམ་གཞས་ཆིག་སྒྲིལ་ཞེས་པ་གཟིགས་འབུལ་ཞུ་རྒྱུ་ཡིན། We now have a performance by the Tibetan Institute of Performing Arts. ང་ད་གི་བཤད་དེ་ཡང་ཅིག་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་བཟོ་འདྲ་ཕྲན་བུ་ཕྲན་བུ་ད་མང་ཆེ་ད་ཁ་ཡོད་མ་རེད། སྐྱོན་ཁེ་ཡིན་ནའི་རེ་ཟུང་རེ་ཟུང་གི་ཅིག་མགོ་བདེ་བའི་བཟོ་འདྲ་ཅིག་གི་མིག་རྒྱང་ཐུང་ཐུང་འཕྲལ་སེལ་ངོ་གདོང་སྒང་མ་གཏོགས་ཆེ་ས་ནས་བསམ་བློ་མ་ཐོངས་མཁན། འོ་དེ་འདྲས་ཀྱི་ཆོལ་ཁའི་ཅིག་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས། ད་ག་ནང་བཞིན་ཆོས་ལུགས་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་སྐྱོན་ཡིན་པ་དེ་ངོས་འཛིན་བྱས་ནས་ད་དེ་འདྲས་མ་ཡོང་བ་ཅིག་བྱེད་དགོས་རེད། ཆོལ་ཁ་གསུམ་གཅིག་སྒྲིལ་ཟེར་ཡ་འདི་སྔར་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ཡ་ཆོས་རྒྱལ་བཀའ་དྲིན་ཅན་དེའི་དེ་གི་འོག་ལ་ཡ་ཨ་ནི་གང་ལྟར་ཆོལ་ཁ་གསུམ་པོ་གཅིག་གྱུར་ཅིག་ཆགས་བསྡད་ཡོད་རེད། ཐུགས་རྗེ་གནང་། དེ་ནས་ཕྱི་ལོ་2021ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་རིག་ཚན་གསུམ་གྱི་རྩེ་ཕུད་ཨང་རིམ་དང་པོ་དང་གཉིས་པ་གསུམ་པ་སོན་ཏེ་དགའ་ལྡན་ཕོ་བྲང་བྱ་དགའ་བཞེས་མཁན་སློབ་མ་10ཡོད་པ་ཁོང་རྣམས་ཀྱི་མཚན་གཞུང་དང་མཚན་གཞུང་འདི་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་དང་པོ་དེ་ལ་རིག་ཚན་གསུམ་གྱི་ཨང་རིམ་དང་པོའི་སློབ་མ་རྣམས་ཀྱི་མཚན་གཞུང་། ཚན་རིག་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དཀོན་མཆོག་བདེ་གསལ་ལ་བརྒྱ་ཆ་97ལོན་འདུག་ཚན་རིག་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ལེགས་བཟང་ལ་བརྒྱ་ཆ་97ལོན་འདུག་སྒྱུ་རྩལ་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བདེ་སྐྱིད་གཡང་འཛོམས་ལ་བརྒྱ་ཆ་99ལོན་འདུག་ཚོང་རིག་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་རྒྱལ་མཚན་ལ་བརྒྱ་ཆ་97ལོན་འདུག་རིག་ཚན་གསུམ་གྱི་ཨང་རིམ་གཉིས་པའི་སློབ་མ་རྣམས་ཀྱི་མཚན་གཞུང་། ཚན་རིག་སྡེ་ཚན་ཁོངས་ནས་སམ་བྷོ་ཊ་མོན་གྷོ་གི་སློབ་མ་བསྟན་འཛིན་ཆོས་འཛིན་ལགས་ཀྱིས་བརྒྱ་ཆ་96.8ལོན་འདུག་ སྒྱུ་རྩལ་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་98.8%ལོན་འདུག་ཚོང་རིག་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཚེ་སྐྱིད་ལགས་ཀྱིས་95.8%ལོན་འདུག་ད་ག་ནང་བཞིན་རིག་ཚན་གསུམ་གྱི་ཨང་རིམ་གསུམ་པའི་སློབ་མ་རྣམས་ཀྱི་མཚན་གཞུང་འདི། ཚན་རིག་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་96%ལོན་འདུག་སྒྱུ་རྩལ་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་འཛིན་ལགས་ནས་98.6%ལོན་འདུག་ཚོང་རིག་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་རྡོ་རྗེ་ལགས་ནས་95.4%ལོན་འདུག་སློབ་ཕྲུག་10ཡོད་པའི་ཁོངས་ནས་ལྔ་ད་རིང་མཛད་སྒོའི་ཐོག་ལ་དངོས་སུ་བཅར་ཐུབ་པ་བྱུང་ཡོད། ཁོང་རྣམས་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་བྱ་དགའ་བསྩལ་རྒྱུ། I request Honorable Sikyong to kindly present the Gaden Photang Award to the class 12 toppers from the three streams of arts, science and commerce. ཚན་རིག་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དཀོན་མཆོག་བདེ་གསལ་ལགས་97%ལོན་འདུག་དེ་ནས་སྒྱུ་རྩལ་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བདེ་སྐྱིད་གཡང་འཛོམས་ལགས་99%ལོན་འདུག་དེ་ནས་ཚན་རིག་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་དཔལ་སྒྲོན་ལགས་96%ལོན་འདུག་དེ་ནས་སྒྱུ་རྩལ་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་འཛིན་ལགས་98.6%ལོན་འདུག་དེ་རྗེས་ཚོང་རིག་སྡེ་ཚན་ཁོངས་ནས་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་རྡོ་རྗེ་ལགས་95.4%ལོན་འདུག་ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག། དེ་རྗེས་བོད་ཀྱི་ཟློས་གར་ཚོགས་པ་ནས་འཁྲབ་གཞས་ཆོལ་གསུམ་མི་རིགས་གསང་གསུམ་གྱི་མཛད་འཕྲིན་ཞེས་པ་གཟིགས་འབུལ་ཞུ་རྒྱུ་ཡིན། We now have the artist of Tibetan Institute of Performing Arts on the song Cholsum Mirik. བར་གྱི་དབུས་གཙང་ཕྱོགས་ནས་ཡོང་། གནོད་སྦྱིན་གང་ས་མཇལ་ནས་ཡོང་། སྐྱིད་ཆུ་དམངས་ཕྱུག་འཐུང་ནས་ཡོང་། སྟོད་གཞས་ནང་མ་འབུལ་བ་ཡོང་། ཡ་ཡ་ཡ། མདོ་ཁམས་སྒང་དྲུག་ཕྱོགས་ནས་ཡོང་། ཁ་བ་དཀར་པོ་མཇལ་ནས་ཡོང་བ་ཡིན་ཡ། ཡ་ཡ་ཡ། འབྲི་ཆུ་དར་ལྕོག་འཐུང་ནས་ཡོང་། བྱང་མདོ་བྲོ་གཞས་འབུལ་བར་ཡོང་ཡ། ཡེ་ཡེ་ཡེ་ཡེ། མི་གཅིག་ཨ་མདོ་ཕྱོགས་ནས་ཡོང་། ཨམ་ངན་མ་ཤིན་མཇལ་ནས་ཡོང་། མཚོ་སྔོན་མ་ཕྱོགས་འཐུང་ནས་ཡོང་། རྡུང་ལེན་ཁ་ཤགས་འབུལ་བ་ཡོང་། སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན། ཤ་རུས་གཅིག་པ་སྤུན་ཟླ་ཡིན། སྐྱབས་མགོན་ཁྱེད་ཀྱི་ཕྱག་པ་ཡིན། ལུས་ངག་ཡིད་གསུམ་ཁྱེད་ལ་འབུལ། གླུ་དང་བྲོ་ཡི་བསྟོད་གླུ་འབུལ། ཐུགས་རྗེ་གནང་། དེ་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་ནས་བདེན་རྒྱབ་རྩོམ་སྒྲིག་ཚོགས་ཆུང་ནས་པར་སྐྲུན་ཞུས་པའི་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ཀྱི་མི་ཚེ། བོད་ཀྱི་ཁྲག་དང་མིག་ཆུའི་ལོ་རྒྱུས་ལས་བརྒྱུད་པའི་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་ཞེས་པ་དཔེ་དེབ་དེ་དབུ་འབྱེད་གནང་རྒྱུ་ཡིན། I request the Honorable Chief Justice Commissioner Sonam Norbu Dhagpo la to launch the biography written by His Holiness's brother and former Kalon Tripa Gyalo Thondup la. ད་ག་ནང་བཞིན་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་ནས་དབུས་རང་ཁོངས་ལས་བྱེད་ཞབས་ལོ་25འཁོར་མཁན་ལས་བྱེད་ཅིག་ལ་ལེགས་གསོལ་ཕྱག་འཁྱེར་གནང་རྒྱུ། དབུས་རང་ཁོངས་ལས་བྱེད་ཞབས་ལོ་25འཁོར་བ་དེ་ཤེས་རིག་ལས་ཁུངས་ཀྱི་སྐལ་བཟང་མཆོག་པ་ལགས་རེད་འདུག། Honorable Chief Justice Commissioner will now present an award to staff Kelzang Chokpa la, who have completed 25 years of service at CTA. སྐལ་བཟང་མཆོག་པ་ལགས་ཀྱི་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་ན། ཕྱི་ལོ་1996ལོར་ལས་དྲུང་ཚད་མཉམ་གནས་རིམ་ཐོག་ཤེས་རིག་འཛིན་སྐྱོང་ཚན་པར་སྣེ་ལེན་མའི་ལས་གནས་དུ་བསྐོ་གཞག་གནང་འདུག། ཕྱི་ལོ་2005ལོར་སློབ་ཡོན་ཚན་པར་ནང་ཁུལ་གནས་སྤོས། ཕྱི་ལོ་2009ལོར་ལས་དོད་ཚད་མཉམ་གནས་རིམ་དུ་གནས་སྤར། ཕྱི་ལོ་2010ལོར་ཤེས་རིག་རྩིས་ཁང་ཚན་པར་ནང་ཁུལ་གནས་སྤོས་དང་། ཕྱི་ལོ་2016ལོར་སྡེ་འགན་ཚད་མཉམ་གནས་རིམ་དུ་གནས་སྤར་གནང་འདུག། མདོར་ན་སྐལ་བཟང་མཆོག་པ་ལགས་ཀྱིས་ད་བར་མི་ལོ་25རིང་ལ་བོད་མིའི་སྒྲིག་འཛུགས་སུ་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡིན་པ་རེད་འདུག། ཐུགས་རྗེ་གནང་། དེ་ནས་བོད་ཀྱི་ཟློས་གར་ཚོགས་པ་ནས་ནང་མ་བཀྲ་ལ་ཤིས་པ་གཟིགས་འབུལ་ཞུ་རྒྱུ་ཡིན། Tibetan Institute of Performing Arts will now perform Nangma Wralashiyba. ཐུགས་རྗེ་གནང་། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་ཀྱི་ཟློས་གར་ཚོགས་པས་ཕྱི་ལོ་2021ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་དེབ་ཐེར་དབུ་འབྱེད་གནང་རྒྱུ། I once again request Honorable Sikyong to inaugurate TIPA's Yarki 2021 album. མཛད་རིམ་མཐའ་མ་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་ཤག་གི་གསུང་བཤད་གནང་རྒྱུ། I now request Honorable Sikyong Penpa Tsering to kindly deliver the statement of Kashag. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། གང་གི་ཕེབས་རྗེས་སྙེག་པའི་བོད་མི་ཁྲི་བརྒྱད་ཙམ་རྒྱ་གར་ནང་བཙན་བྱོལ་དུ་འབྱོར་རྗེས། ཕྱི་ལོ་1960ཐམ་པའི་ལོ། སྐབས་དང་པོའི་སྤྱི་འཐུས་ལྷན་ཚོགས་དབུ་བརྙེས་ཏེ། དེ་རིང་ང་ཚོས་མི་ལོ་61འཁོར་བའི་དུས་ཆེན་སྲུང་བརྩི་ཞུ་གི་ཡོད། དེ་ཡང་བཙན་བྱོལ་དུ་འབྱོར་བའི་ཟླ་བ་10ཙམ་གྱི་རྗེས་ཏེ། ཕྱི་ལོ་1960ཐམ་པ་ཟླ་བ་2པའི་ཚེས་3ཉིན། བཙན་བྱོལ་བོད་མི་རྣམས་ཐེངས་དང་པོར་རྒྱ་གར་རྡོ་རྗེ་གདན་དུ་འདུ་འཛོམས་སྟེང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་འོག་བཀའ་དགོངས་ཟབ་མོ་དང་མཐུན་པའི་ཁུར་འབབ་ཞུ་བྱ་ཅི་མཆིས་ན་ནུས་ཅི་ཐུབ་ཞུ་རྒྱུ། བསྟན་སྲུང་དམ་ཅན་རྒྱ་མཚོ་དཔང་དུ་བཙུགས་ཏེ་མནའ་གན་མཐུ་མོ་ཆེ་འབུལ་སྐབས། ༸གོང་ས་མཆོག་གིས། བོད་ནང་རང་རེ་སྔ་མའི་གནས་སྟངས་དེ་དག་དང་མ་འདྲ་བའི་ཆོས་སྲིད་གཉིས་ལྡན་གྱི་དམངས་གཙོའི་གཞུང་ཞིག་འཛུགས་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པར་བརྟེན། མི་མང་གི་ཚབ་བྱེད་ཐུབ་མཁན་དང་། རྒྱ་ཆེའི་མང་ཚོགས་ཀྱིས་འོས་བསྡུའི་ལམ་ནས་བསྐོ་བཞག་བྱས་པའི་མི་མང་འཐུས་མིའི་ཚོགས་འདུ་ཞིག་དགོས་ཀྱི་རེད། ཁྱེད་རང་ཚོ་ཕར་ལོག་རྗེས་མང་ཚོགས་ཁྲོད་ནས་ཤེས་ཡོན་ཡོད་པ་དང་འཇོན་ཐང་ཡོད་པ། རྒྱལ་ཞེན་ལྷག་བསམ་ལྡན་པ། མང་ཚོགས་ཀྱི་ཡིད་ཆེས་འཕེར་བའི་མི་འགྲོ་མིང་འདོན་བྱེད་དགོས། གནས་སྐབས་རིང་ཆོས་བརྒྱུད་ཆེན་པོ་བཞི་ནས་འཐུས་མི་རེ་དང་། ཆོལ་ཁ་གསུམ་ནས་འཐུས་མི་གསུམ་རེ་འདེམས་དགོས། ཞེས་བཀའ་སློབ་སྩལ་དོན་ལྟར། རང་ཁོངས་སོ་སོ་ནས་སྤྱི་འཐུས་སེར་སྐྱ་མི་གྲངས་13འོས་འདེམས་ཞུས་ཏེ། 1960ཐམ་པ་ཟླ་བ་9པའི་ཚེས་2ཉིན། སྐབས་དང་པོའི་བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་དམ་འབུལ་ཞུས་ཡོད་པ་དང་། ཕྱི་ལོ་1975ལོར་བཀའ་ཤག་གིས་དུས་ཚེས་དེ་ཉིད་གཞུང་འབྲེལ་མང་གཙོའི་དུས་ཆེན་དུ་གསལ་བསྒྲགས་གནང་ནས་དུས་ཆེན་སྲུང་བརྩི་ཞུ་ལམ་ཆགས་ཡོད། བཙན་བྱོལ་དུ་འབྱོར་མ་ཐག་པའི་དཀའ་ཚེགས་ཀྱི་ཁོར་ཡུག་དེ་ལྟ་བུའི་ནང་། མི་མང་གི་འཐུས་མི་འདེམས་བསྐོ་དང་། དེ་བརྒྱུད་ནས་བཙན་བྱོལ་བོད་གཞུང་གི་གྲུབ་ཆར་བསྒྱུར་བཅོས་ཀྱི་གོམ་སྟབས་ཆེན་པོ་སྤོ་དགོས་དོན་ནི། མི་ཉུང་ཤས་ཀྱི་དབང་སྒྱུར་དེ་མི་མང་གི་དབང་སྒྱུར་དང་། གང་ཟག་གི་དབང་སྒྱུར་དེ་ཁྲིམས་ཀྱི་དབང་སྒྱུར་ལ་སྐུལ་འདེད་དང་སྣེ་ཁྲིད་ལ་མངོན་པར་ཕྱོགས་པ་ཞིག་སྟེ། བཙན་བྱོལ་བོད་གཞུང་འདི་ཆོས་བརྒྱུད་བྱེ་བྲག་པ་ཞིག་ལ་བརྟེན་པ་མ་ཡིན་པ། དགེ་ལུགས་དང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་གཞན་ཐུན་མོང་གི་གཞུང་ཞིག་དང་། གཞུང་ས་དགའ་ལྡན་ཕོ་བྲང་གི་དུས་ཕྱིས་བོད་ཀྱི་ས་ཁོངས་བྱེ་བྲག་ལ་མ་གཏོགས། དབང་ལུང་གིས་མ་ཉོབ་པའི་ཡུལ་སྡེ་དེ་དག་ཙམ་མ་ཡིན་པར། ཆོལ་ཁ་གསུམ་གྱི་བོད་ས་ཁྱོན་ཡོངས་ལ་ཁྱབ་པ་ཞིག་དགོས་པའི་གཟིགས་རྒྱང་དཀྱེལ་ཡངས་ཤིག་སྐབས་དེ་དུས་ནས་བཟུང་བ་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞིང་། བཙན་བྱོལ་ནང་བོད་མི་རྣམས་ལོ་ངོ་བརྒྱ་ཕྲག་དུ་མའི་རྗེས་ནས་མི་རིགས་ཀྱི་འདུ་ཤེས་གཅིག་གྱུར་སྔར་མ་འདྲ་བ་ཞིག་བྱུང་ཡོད་པ་དེའང་མང་གཙོའི་གོམ་སྟབས་འདིས་བསྐྱེད་པའི་འབྲས་བུར་ངོས་འཛིན་བྱས་ཆོག་དེ་ཡང་ཕྱི་ལོ་1961ཟླ་བ་10པའི་ཚེས་10ཉིན། མ་འོངས་བོད་ཀྱི་རྩ་ཁྲིམས་སྙིང་བསྡུས་དང་། 1963ཟླ་བ་3པའི་ཚེས་10ཉིན་བོད་ཀྱི་རྩ་ཁྲིམས་ཡོངས་བསྒྲགས་མཛད་དེ། མི་མང་གི་གཞི་རྩའི་ཐོབ་ཐང་ཁག་ལ་འགན་ལེན་ཐོག་མང་གཙོའི་ཀ་བ་གསུམ་གྱི་བཀོད་དབྱིབས་དང་མངའ་སྡེ་སོ་སོའི་སྒྲིག་འཛུགས་བཞེངས་སྐྲུན་གྱིས་མཚོན་པའི་ཆ་ལག་ཡོངས་སུ་ཚང་བར་མཛད་པ་མ་ཟད། མང་གཙོ་ཚད་ལྡན་ཡོང་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་ཕྱིར་བསྡུ་ཆོག་པའི་ཆ་རྐྱེན་ཡང་གསལ་པོར་བཀོད་ཡོད་པ་དང་། དེ་འབྲེལ་གཞུང་རྙིང་པའི་སྐབས་ཀྱི་གོ་མིང་ཆེ་ཕྲ་ཇི་ཡོད་ཕྱིར་བསྡུ་གནང་འདུག་ཕྱི་ལོ་1966ཟླ་བ་5པའི་ཚེས་3ཉིན་བར། སྤྱི་འཐུས་རྣམ་པ་ལས་ཁུངས་ཟུར་དུ་མེད་པར་ལྷན་ཁང་སོ་སོའི་ནང་ཆ་བགོས་ཀྱིས་རྒྱུན་འབྱར་ལས་བགོས་ཁག་སྒྲུབ་བཞིན་ཡོད་ནའང་། ཕྱི་ལོ་1960ལོར་ ལས་ཁུངས་ཆེ་ཁག་ལྔ་དང་ཡན་ལག་ལས་ཁུངས་བཞི་བཅོས་སྒྲིག་བྱེད་སྐབས། དེ་དག་གི་ལས་སྣེ་གཞུང་ཞབས་མི་འགྲོ་རྣམས་གོང་ས་མཆོག་ལ་ཕྱག་འབུལ་ཞུ་མཁན་སྤྱི་འཐུས་ལྷན་ཚོགས་རེད་འདུག་སྐབས་དེ་དག་ཏུ་བོད་ནང་རྒྱ་གཞུང་གི་ངོ་ལོག་ཟིང་འཁྲུག་ཞོད་འཇགས་དང་། དེར་མཐུད་པའི་མང་གཙོ་བཅོས་བསྒྱུར་སོགས་ཀྱི་སྲིད་བྱུས་ལག་བསྟར་བྱས་ཏེ། བོད་ཡུལ་དེ་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་ཡ་ང་བའི་གནས་སྟངས་ཇི་ཆགས། པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་མཆོག་གིས་རྒྱ་གཞུང་ལ་1962་ལོར་ཡིག་འབྲུ་70000་གྱི་སྙན་ཞུ་ཞིག་འབུལ་གཏོང་གནང་བའི་ནང་གསལ་སྟོན་མཛད་ཡོད་པ་དང་། སྙན་ཞུ་དེ་ལ་བརྟེན་ནས་པཎ་ཆེན་རིན་པོ་ཆེ་ལོ་ངོ་14་རིང་བཀག་སྐྱིལ་བཙོན་འཇུག་བྱས་ཤིང་། ད་དུང་རིག་གནས་གསར་བརྗེའི་སྐབས་སུ་དྲག་པོའི་འཐབ་རྩོད་གདུག་རྩུབ་ཆེན་པོ་མྱོང་དགོས་བྱུང་ཡོད། སྤྱི་འཐུས་ལྷན་ཚོགས་བཙུགས་པ་དང་མཉམ་དུ། བཀའ་སྤྱི་གཉིས་དང་། སྲི་ཞུའི་ལས་བྱེད། ཡན་ལག་སྡེ་ཁག་གི་འགན་འཛིན་བཅས་ལས་གྲུབ་པའི་ཟླ་དྲུག་ལས་བསྡོམས་ཚོགས་འདུའི་ལམ་སྲོལ་བཏོད་དེ་1969་ལོ་བར་ཚོགས་འདུ་ཐེངས་17་སྐོང་ཚོགས་གནང་ཡོད་པ་དང་། ལོ་དེ་ནས་བཟུང་ཕྱི་ལོ་1989་བར་ལོ་འཁོར་སྲི་ཞུའི་ཚོགས་ཆེན་ཐེངས་16་སྐོང་ཚོགས་གནང་སྲོལ་བཟོས་པ་དེའི་གྲུབ་ཆའི་ཁོངས་སུ་ས་གནས་ཀྱི་ལས་སྣེ་ཕལ་ཆེ་བ་ཚུད་ཡོད་པས། ཚོགས་འདུ་དེ་དག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ནང་བྱེད་ནུས་ཧ་ཅང་གལ་འགངས་ཆེན་པོ་འདོན་ཐུབ་ཡོད་ཅིང་། གོང་ས་མཆོག་གིས་ཕྱི་ལོ་1965་ནས་བཟུང་། གཞིས་སྒར་ཆེ་ཁག་རྣམས་སུ་སྒར་འཐུས་ཐོག་གཞིས་སྒར་སོ་སོའི་འགོ་འཛིན་ཡང་མི་མང་ནས་ཐད་ཀར་འོས་བསྡུ་དགོས་པའི་ལམ་སྟོན་ཕེབས་ཡོད་པ་དང་། 1972་ལོར་ཝཱ་ར་ཎ་སིར་གནས་འཁོད་བོད་རིགས་ཚོས་སྣེ་ཁྲིད་དེ་གཞུང་གི་འགྲོ་གྲོན་ལ་ཕན་སླད་བོད་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་ཁག་ས་གནས་སོ་སོར་གསར་འཛུགས་གནང་ཡོད། ཡིན་ན་ཡང་། བཙན་བྱོལ་ནང་མང་གཙོའི་གོམ་སྟབས་རླབས་ཆེན་དེར་འགོག་རྐྱེན་མ་འཕྲད་པ་མིན་པར། མང་གཙོའི་ལམ་སྲོལ་བཙུགས་པ་ལ་བརྟེན་ནས། སྟོབས་ཤུགས་རྙིང་པའི་རྒྱུན་ཆགས་ཁེ་ཕན་ལ་དོ་ཕོག་འགྲོ་རྒྱུ་ཡིན་པ་ཡང་སྨོས་མེད་ཡིན་པས། དེ་དག་དང་མང་གཙོའི་གོ་རྟོགས་མེད་མཁན་ཚོས་མང་གཙོའི་འཕེལ་རིམ་ལ་འགོག་རྐྱེན་སྣ་ཚོགས་ཤིག་བཟོས་ཡོད་ནའང་། གོང་ས་སྐྱབས་མགོན་ཆེན་པོས་མང་གཙོའི་ལམ་ལུགས་ལག་བསྟར་གྱི་ཐུགས་བསྐྱེད་དམ་བཅའ་བརྟན་ཅིང་གཡོ་བ་མེད་པའི་ནུས་མཐུ་ལ་བརྟེན་ནས། དུས་རབས་འཕེལ་འགྱུར་གྱི་གོམ་སྟབས་དང་མཐུན་པའི་བསྒྱུར་བཅོས་རྣམས་བཀག་འགོག་གཏན་ནས་བྱེད་ཐུབ་མེད། སྤྱི་ལོ་1974་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཆོལ་ཁ་སོ་སོའི་སྤྱི་འཐུས་འོས་གཞི་ལ་ཆོལ་ཁ་གསུམ་ཀའི་འོས་འཕེན་པས་འོས་བསྡུ་བྱེད་དགོས་པའི་བསམ་འཆར་ཕུལ་ཏེ། མཇུག་སྐྱོང་སྙན་ཞུ་རིམ་བྱོན་དུ་ཕུལ་མཐར། 1981་ལོར་ཆེས་མཐོའི་རྒྱུན་ལས་ལྷན་ཚོགས་ནས་བསམ་ཚུལ་ངོས་བཞེས་དང་། སྒྲིག་གཞིར་བསྐྱར་བཅོས་གནང་ཡོད་ནའང་། 1982་ལོའི་སྐབས་བརྒྱད་པའི་སྤྱི་འཐུས་འོས་བསྡུའི་ལས་རིམ་ནང་། མདོ་སྟོད་དང་རྙིང་མའི་སྤྱི་འཐུས་རྣམས་འོས་གཞིའི་ཁོངས་ནས་རྩ་དགོངས་ཞུས་ཏེ། སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཁོངས་ཡེ་ཤེས་དབྱིངས་དཔྱད་གནང་སྐྱོང་གི་གསོལ་འདེབས་ཞུས་ཤིང་། 1984་ལོར་སྤྱི་ལྷན་སྐབས་དགུ་པའི་འོས་བསྡུའི་ལས་རིམ་ནང་མདོ་སྟོད་ཆོལ་ཁ་མཉམ་ཞུགས་མ་གནང་བའི་གླེང་སློང་དབང་གིས། ཡེ་ཤེས་དབྱིངས་དཔྱད་ཡོང་བའི་གསོལ་འདེབས་ཞུས་པ་དང་། སྤྱི་ལྷན་སྐབས་10་པར་ཡང་རྙིང་མ་དང་མདོ་སྟོད་གཉིས་ཀའི་སྔོན་འགྲོའི་འོས་མི་སུ་ཉུང་མཐའི་གྲངས་ཚད་མ་ལོངས་པར། ཆེས་མཐོའི་རྒྱུན་ལས་ལྷན་ཚོགས་ནས་སྐབས་སྔ་མའི་སྤྱི་འཐུས་རང་འཇགས་སྡོད་དགོས་པའི་གྲོས་ཆོད་སྙན་སེང་ལྟར་བྱེད་དགོས་བྱུང་འདུག་དེ་བཞིན་དུ། སྤྱི་ལོ་1977་ལོ་སྟོད་ནས་བཟུང་། གོང་ས་མཆོག་གིས་བཀའ་ཤག་དང་རྒྱུན་ལས་ལྷན་ཚོགས་སུ། གོང་ས་མཆོག་གི་དབུ་ཁྲིད་འོག་དང་བཀའ་ཤག་གི་གོང་དུ་མི་གཅིག་བསྐོ་བཞག་དང་བཀའ་བློན་ཡོང་ཁུངས་དང་ལས་ཡུན་ཚོད་འཛིན་བྱེད་སླད་ཀྱི་བཀའ་སློབ་སྩལ་འདུག་ཅིང་། 1989་ལོའི་སྲི་ཞུའི་ཚོགས་ཆེན་ཐེངས་16་པའི་སྟེང་། ཆབ་སྲིད་ཀྱི་འགོ་ཁྲིད་མི་མང་གི་འོས་བསྡུའི་ལམ་ནས་ཡོང་རྒྱུ་ཡོད་པ་ཞིག་བཟོ་དགོས་པའི་བཀའ་སློབ་ཕེབས་འདུག་ཀྱང་། ཚོགས་འདུ་དེ་དག་ནས་བཀའ་བཞིན་སྒྲུབ་པའི་བསམ་ཚུལ་རྩེ་མཐུན་ཞིག་འབུལ་ཐུབ་མེད། ཕྱི་ལོ་1990་ཐམ་པའི་ལོར་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཕྱིར་བསྡུ་གནང་སྟེ། སྤྱི་ཟླ་5་པའི་ནང་བཙན་བྱོལ་བོད་མིའི་མི་འཐུས་369་ཙམ་འདུས་པའི་དམིགས་བསལ་ཚོགས་ཆེན་བསྡུ་སྐོང་དང་། དེར་མཐུད་གོང་ས་མཆོག་གིས་རྩ་ཁྲིམས་ཟིན་བྲིས་བསྐྱར་ཞིབ་ཚོགས་ཆུང་ཐད་བསྐོས་བསྐྱངས་ཏེ། ཕྱི་ལོ་1991་ཟླ་བ་6་པའི་ཚེས་14་ཉིན་སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་མཛད་པའི་ནང་། མང་གཙོའི་ཀ་བ་གསུམ་དང་རང་དབང་ལྡན་པའི་སྡེ་ཚན་གསུམ་ཚང་བར་བགྱིས་ཤིང་། ཕྱི་ལོ་2001་ལོར་བཀའ་བློན་ཁྲི་པ་མང་ཚོགས་ཀྱི་ཐད་ཀར་འདེམས་བསྐོའི་ལམ་སྲོལ་བཙུགས་ཏེ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱེད་བགྲེས་ཡོལ་གྱི་ཚུལ་དུ་བཞུགས། 2011་ལོར་བཅའ་ཁྲིམས་བསྐྱར་བཅོས་25་པ་བརྒྱུད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་རྣམས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོར་ཆ་བགོས་ཀྱིས་གསོལ་སྩལ་གནང་ནས། ད་ལྟ་ང་ཚོས་ལག་བསྟར་བྱེད་བཞིན་པ་འདི་ཡིན། མང་གཙོའི་ལམ་ལུགས་ཀྱི་སྙིང་པོ་ནི་ཨ་རིའི་སྲིད་འཛིན་ཨབ་ར་ཧམ་ལིན་ཀོན་མཆོག་གིས་གསུངས་པ་ལྟར། སྲིད་གཞུང་དེ་ཉིད་མི་མང་ལ་བདག་ཅིང་། མི་མང་གིས་དབང་སྒྱུར་བྱེད་དགོས་པ་དང་། མི་མང་གི་ཆེད་དུ་བཙུགས་པ་ཞིག་ཡིན་དགོས། དེ་ལྟར་ཡོང་བ་ལ་ ཁྲིམས་ཀྱི་དབང་སྒྱུར་གྱིས་ཁག་ཐེག་བྱེད་དགོས་ཤིང་། ཁྲིམས་ཡིག་མཐའ་དག་གི་ཕྱི་མོ་རྩ་ཁྲིམས། ང་རང་ཚོ་ཆ་བཞག་ན་བཅའ་ཁྲིམས་ཡིན་པ་དེའི་ནང་དོན་གཙོ་བོ་ནི་གཞུང་གི་བྱེད་སྒོ་མཐའ་དག་ཁྲིམས་ཀྱི་རྒྱ་ལས་མི་འགོངས་པའི་ཚོད་འཛིན་དང་། མི་མང་གི་གཞི་རྩའི་ཐོབ་ཐང་ཁག་ལ་དོ་ཕོག་མི་འབྱུང་བའི་འགན་ལེན་བྱེད་དགོས་པ་དེ་ཡིན། རྩ་ཁྲིམས་ཀྱི་ནང་དོན་ནི་མང་ཚོགས་ཀྱི་མངོན་འདོད་ཡིན་པས། ལས་ཀྱི་སྣེ་མོ་བ་ཚོས་དེ་ལ་འགལ་ཟློག་བྱེད་མི་ཆོག་པ་དང་། སླ་བཅོས་ཀྱི་སྒོ་ནས་རྩ་ཁྲིམས་ཀྱི་ནང་དོན་བསྒྱུར་བཅོས་བྱེད་ཆོག་པ་ཞིག་ཀྱང་མིན། དེར་བརྟེན་སྐབས་གསར་པའི་བཀའ་ཤག་གི་སྤྱི་སྙོམས་དྲང་བདེན་གྱི་བསྒྲགས་ཚིག་འདིའི་སྙིང་པོ་ཁྲིམས་ཀྱི་དབང་སྒྱུར་ཡིན་ཟེར་དོན་ཡང་རྒྱུ་མཚན་དེར་ཐུག་ཡོད། མང་གཙོའི་ལམ་ལུགས་ནི་ང་ཚོས་རང་དབང་འཐབ་རྩོད་ཀྱི་སྟོབས་ཤུགས་མི་ཉམས་རྒྱུན་འཛིན་དང་། ནུས་པ་མཉམ་སྤུངས་ཀྱི་མཐུན་རྐྱེན་རྩ་འགངས་ཆེ་ཤོས་ཤིག་ཡིན་པ་མ་ཟད། མ་འོངས་པར་བོད་ལ་རང་དབང་གི་ཉི་མ་འཆར་བའི་དུས་སྐབས་སུའང་བོད་ཀྱི་སྲིད་འབྱོར་རིག་གསུམ་ཡར་རྒྱས་གོང་འཕེལ་དང་། འཛིན་སྐྱོང་ཚགས་ཚུད་དྲང་བདེན་ཡོང་བར་མེད་དུ་མི་རུང་བའི་ཆ་རྐྱེན་ཞིག་ཡིན། ད་རིང་མང་གཙོའི་དུས་ཆེན་གྱི་མཛད་སྒོ་བརྩི་སྲུང་ཞུ་བཞིན་པའི་སྐབས་འདིར། གཞིས་བཞུགས་སྤུན་ཟླ་རྣམ་པར་དུས་ཆེན་གྱི་འཚམས་འདྲི་ཞུ་བ་དང་སྦྲགས། ཉེ་ལམ་རྒྱ་གཞུང་གིས་རྒྱབ་ཤ་དཀར་པོའི་དེབ་སྔ་རྗེས་བཀྲམ་སྟེ་བཅོས་སྒྲུང་སྣ་ཚོགས་རྩོམ་སྒྲིག་དང་། བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་ཡུན་རིང་ཡར་རྒྱས་ཇི་སོང་གི་རྫུན་སྒྲོག་བྱེད་ཚུལ་དེ་རིགས་ལ་མ་ལྟོས་པར། བོད་མི་རིགས་ཀྱི་ངོ་བོ་གཏོར་བཤིག་གི་གདུག་རྩུབ་སྲིད་ཇུས་ཡུན་མཐུད་དམ་དྲག་ཆེ་བ་དེ་ལྟའི་འོག་ཆེད་རྒྱག་གིས་བོད་ཀྱི་ཆོས་རིག་དང་སྐད་ཡིག་ཡུལ་གོམས་གཤིས་ལུགས་བཟང་པོ་སྲུང་སྐྱོབ་ཀྱི་སེམས་ཤུགས་བསྐྱེད་དེ་ཕྱོགས་ཡོངས་ནས་འབད་བརྩོན་གནང་བཞིན་པ་དེར་སྙིང་དབུས་ནས་བཀའ་དྲིན་ཚོར་བཞིན་ཡོད་པ་དང་། དེ་ནི་བཙན་བྱོལ་བོད་མི་རྣམས་འཚོ་གནས་ཀྱི་སྲོག་དབང་མཐུ་ནི་ཡིན་པ་དང་། བོད་དོན་འཐབ་རྩོད་ཀྱི་སྙིང་སྟོབས་འཁྱིལ་ས་ཡིན་པས། གཞིས་བྱེས་ལྷན་འཛོམས་ཀྱི་སྐལ་བཟང་མྱུར་དུ་བཞད་པའི་རྨི་ལམ་འདི་ང་ཚོ་ཐུན་མོང་གི་བྲང་དབུས་སུ་རུམ་ཞིང་། ཕུགས་རེ་མངོན་འགྱུར་གྱི་ཕྱོགས་སུ་གོམ་པ་མདུན་སྤོའི་སེམས་ཤུགས་མ་ཆག་པ་གནང་རོགས་ཞེས་ཞུ་རྒྱུ་ཡིན། ད་ལྟའི་ཆར་འཛིན་སྐྱོང་གི་ངོས་ནས་ལས་དོན་བྱེད་སྒོ་ཁག་འཐུས་ཤོར་མེད་པར་སྒྲུབ་མུས་ཡིན་ན་ཡང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚུགས་མ་ཐུབ་པར་བརྟེན། གྲོས་ཚོགས་ཀྱི་ཁྲིམས་བཟོའི་ལས་འགན་དང་རྒྱུན་ལས་ལྷན་ཚོགས་ཀྱི་ལས་འགན་ཡོངས་རྫོགས་འགག་ཡོད་པ་མ་ཟད། རྒྱ་ནག་གི་གནས་སྟངས་དང་རྒྱལ་སྤྱིའི་འགྱུར་འགྲོས་ལ་བསྟུན་པའི་ཆར་པར་ལས་དོན་རྩོམ་པའི་གོ་སྐབས་མང་དག་ཅིག་ཡོད་པ་རྣམས་གྲོས་ཚོགས་ཀྱི་ངོས་ནས་ལེན་ཐུབ་ཀྱི་མེད། རྒྱ་གཞུང་ནས་གནད་དོན་དེ་བེད་སྤྱོད་ལོག་པར་བཏང་སྟེ་བོད་ནང་གནས་ཚུལ་རྫུན་སྒྲོག་དང་། བཙན་བྱོལ་ནང་དབྱེན་དཀྲུག་རྒྱལ་སྤྱིའི་ཐོག་བེད་སྤྱོད་ལོག་པར་བཏང་བཞིན་པའི་གནས་ཚུལ་ཇི་སྙེད་ཅིག་བཀའ་ཤག་ལ་སྙན་སེང་ཞུ་མཁན་བྱུང་བ་དང་། དེའི་ཐོག་རང་ཅག་ལ་མཛའ་སེམས་འཆང་མཁན་གྱི་གཞུང་དང་གྲོས་ཚོགས། བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་སེམས་འཚབ་དང་བློ་གཡེང་བྱེད་བཞིན་འདུག་ཅིང་། བོད་ནང་ནས་དཀའ་རྙོག་དེ་འཕྲལ་དུ་སེལ་མ་ཐུབ་ཚེ། རྩ་དོན་ལས་འགུལ་སྤེལ་ཕྱོགས་སྤེལ་མཚམས་འཇོག་རྒྱུ་ཡིན་ལུགས་ཀྱི་བརྡ་ལན་བཏང་འབྱོར་བྱུང་བ། རང་རེའི་སྤྱི་ཚོགས་ཆུང་ངུ་འདིའི་ནང་དུའང་ཁོ་པ་མ་ཕེབས་པའི་སེམས་ཚོར་སྟོན་མཁན་འདྲ་མིན་ཡོང་བཞིན་ཡོད་པ་ཚང་མས་མཁྱེན་གསལ་ལྟར་རེད། སྐབས་གསར་པའི་བཀའ་ཤག་གི་ངོས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་པའི་ཐབས་ལམ་ཐབས་ཚུལ་གང་ལའང་མཐུན་འགྱུར་རྒྱབ་སྐྱོར་ཞུ་ངེས་ཡིན་པ་དང་། འབྲེལ་གཏོགས་སོ་སོས་ཀྱང་འདི་མུར་གནས་ན། ཁེ་གྱོང་ཇི་ཆགས་དགེ་སྐྱོན་ཞལ་བསྡུར་གྱིས། ལོ་རྒྱུས་དང་མི་རིགས་ལ་འགན་འཁུར་བའི་ཐོག་ནས་བསམ་ཞིབ་གདམ་ག་མ་ནོར་བ་བྱེད་དགོས་པའི་དུས་ལ་བབ་འདུག་ཅེས་གོ་སྐབས་འདི་བརྒྱུད་ནས་ཞུ་འདོད་བྱུང་ཞིང་། བཅའ་ཁྲིམས་དང་མཐུན་པར་གྲོས་ཚོགས་ཚུགས་མ་ཐག་ཏུ་བཀའ་ཤག་གིས་སྤྱི་འཐུས་ལྷན་ཚོགས་དང་མཉམ་དུ་བཅའ་ཁྲིམས་ཀྱི་ལས་བགོས་གཞིར་བཟུང་བོད་སྤྱི་པའི་རྩ་དོན་དང་། མང་ཚོགས་ཀྱི་བདེ་དོན་ཐོག་ཐུན་མོང་གིས་འབད་བརྩོན་ཞུ་རྒྱུའི་གྲ་སྒྲིག་ཨང་གསར་དང་ཆོད་སེམས་བརྟན་པོ་ཡོད། དེ་མིན་འདི་མུར་མཁྲེགས་རེངས་ངང་ལྷག་ཚེ། དེའི་མཇུག་འབྲས་ནི་བོད་མིའི་སྒྲིག་འཛུགས་འབོ་ལུ་རྒྱུ་ཉག་གཅིག་ལས་མེད་པས། བོད་མི་སུ་ཞིག་གིས་ཀྱང་མཐའ་འབྲས་དེ་ལྟ་བུ་ཞིག་མཐོང་འདོད་མེད་ཅིང་། འབྲས་བུ་དེ་ལྟ་བུ་ལས་བོད་མི་སུ་ལའང་ཁེ་ཕན་ཐོབ་མི་སྲིད། མཐའ་དོན། རང་ཅག་བཙན་བྱོལ་བོད་མིར་མཐུན་འགྱུར་རྒྱབ་སྐྱོར་རྒྱུན་མཐུད་གནང་མཁན་རྒྱ་གར་དང་ཨ་རི་གཙོས་པའི་རྒྱལ་ཁབ་ཁག་དང་། འཛམ་གླིང་ཁྱོན་དུ་གནས་པའི་བོད་དོན་རྒྱབ་སྐྱོར་བ་རྣམ་པར་དུས་ཆེན་གྱི་འཚམས་འདྲི་དང་མཉམ་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མཛད་འཕྲིན་རྒྱས་ཤིང་ཐུགས་བཞེད་ལྷུན་གྲུབ་ཡོང་བ་དང་། བཙན་བྱོལ་བོད་མིའི་མང་གཙོའི་ལྗང་མྱུག་འདིར་གསོན་ཤུགས་ལྡན་པའི་ལོ་འདབ་རབ་ཏུ་རྒྱས་པའི་སྨོན་འདུན་ཞུ་གི་ཡོད། བཀའ་ཤག་གིས་ཕྱི་ལོ་2021་ཟླ་བ་9་པའི་ཚེས་2་ལ། Today, we are gathered here to commemorate the 61st and founding anniversary of the Tibetan Parliament in 1960, following the arrival of His Holiness the Dalai Lama and about 80,000 Tibetans in exile. On 3rd February 1960, barely 10 months after arriving in exile, the representatives of Tibetans in exile gathered for the first time in India's sacred land of Bodh Gaya and took Nagen Chenmo, that is great oath, pledging utmost dedication and sacrifice to forge unity and cooperation under the guidance of His Holiness the Dalai Lama. His Holiness said, "Unlike the past system in Tibet, it's extremely important to establish a democratic form of governance based on harmonious blend of spiritual and political values. Hence, a popularly elected body of people's representatives is needed. After you return to your respective places, select from the general public nominees who are educated, capable, patriotic, and trustworthy. For the time being, elect one representative from the four schools of Tibetan Buddhism and three representatives from the three traditional provinces." Accordingly, elections were duly held and 13 representatives were elected, and thus began the first commission of the Tibetan People's Deputies. They took their oath on 2nd September 1960. In 1975, the Kashag declared to commemorate 2nd September as the founding day of Tibetan democracy. In the challenging environment faced on arrival in exile, His Holiness took the bold step of instituting the election of people's representatives and making structural reforms in the exiled Tibetan polity to encourage and steer it towards genuine democracy and rule of law. Because of far-reaching vision of His Holiness, today the Tibetan administration in exile represents all the Tibetan religious faiths and has jurisdiction not only over areas administered by the Ganden Phodrang government, but also the whole of Tibet's three traditional provinces of Uizang, Kham, and Amdo. The unprecedented consciousness among the Tibetans in exile of belonging to a single Tibetan nationality could also be considered as a fruit of His Holiness the Dalai Lama's democratization efforts. Furthermore, on 10th October 1961, a draft constitution for future Tibet was announced, followed by the promulgation of the constitution on 10th March 1963. It paved the way for the formation of the three pillars of democracy and creation of fundamental rights and responsibilities of the people. Moreover, to have genuine democracy, His Holiness even provided a clause in the constitution allowing for his own impeachment. Similarly, the use of hereditary titles and prerogatives in Tibet were withdrawn. As the Tibetan Parliament had no secretariat till 3rd May 1966, the deputies were attached to various departments of the Central Tibetan Administration. However, it was the Tibetan Parliament which proposed to His Holiness the nominees for the civil servants during the reorganization of the five main departments and four branch offices in 1960. During that time, during all these times, the Chinese government pursued its policy of brutal suppression of Tibetan people's peaceful protests and thrust upon them its so-called democratic reform. How China's policies brought tragedy in Tibet, as it literally experienced hell on earth, is evident in the 10th Panchen Lama Chökyi Gyaltsen's 70,000 character petition to the Chinese government. As a result, the Panchen Lama was sentenced to 14 years in prison, and he had to suffer far more cruel treatment during the Cultural Revolution. Along with the establishment of the Tibetan Parliament, the system of six monthly work meeting of the Kashag, Parliament, civil servants and heads of the institutions were started. And till 1969, 17 such meetings were organized. In 1969, it was decided to call an annual general meeting. Till 1989, 16 annual general meetings were held with the participation of almost entire section of the local communities. These meetings made significant contribution during the course of the Tibetan democracy. As per His Holiness advice, the election of Garthu, local deputies, began from 1964. In 1965, His Holiness also advised that the Tibetan people should elect their settlement officers. In 1972, Tibetans from Varanasi spearheaded an initiative to seek public support for the administration, and consequently, Tibetan Freedom Movement Subcommittee was set up in Tibetan settlements. It's not that the process of democratization in exile was carried out unimpeded. It is needless to say that the establishment of democratic governance had negatively affected the interests of those in power to cling to the old system, and those who had lack understanding of democracy created various obstacles to the progress of democracy. However, because of His Holiness' unwavering commitment to follow the democratic system, His Holiness succeeded in smoothly carrying out the reforms in accordance with the changing times. Since 1974, the Tibetan Youth Congress proposed that the deputies to the assembly be elected by the combined electorate of people of all the three provinces. The High-Level Standing Committee of the Assembly accepted the proposal and amended the rules. However, during the election of 8th ATPG in 1982, the deputies from Dotoe Province and Nyingma School resigned during the primary round and entrusted His Holiness to appoint all the deputies. His Holiness was entrusted to appoint the deputies of the 9th Assembly also due to the refusal of Dotoe Province to take part in the election. Due to lack of required nominee from Dotoe and Nyingma in the primary election of the 10th Assembly, the High-Level Standing Committee was compelled to pass a resolution calling for the previous assembly members to continue as the new members. Similarly, since early 1977, His Holiness advised the Kashag and the Standing Committee to make necessary improvements in the appointment of the head of the Kashag, election of the Kalons, and setting of their term limits. During the 16th National General Assembly held in 1989, His Holiness emphasized the need for more democratic reforms, including the election of a head of the Central Tibetan Administration. However, the Tibetan leaders and people could not come up with a common action plan to act as per His Holiness' advice. His Holiness dissolved the Kashag and Parliament in 1990, and in May convened a special conference of 369 participants from members of the Parliament, Central Tibetan Administration, former Kalons, representatives of non-governmental organizations and institutes, and religious schools and recently arrived Tibetans from Tibet. During the conference, His Holiness appointed the Constitution Review Committee. On 14th June 1991, the 11th Tibetan Parliament adopted the charter bearing the hallmark of democracy, that is, the three pillars of democracy and autonomous bodies. In order to further the process of democratization, the system of direct election of Kalon Tripa was started in 2001, and His Holiness took semi-retired position. The most significant democratic development took place in 2011 with the devolution of His Holiness' political responsibility to the democratically elected leader of the Central Tibetan Administration through the 25th Amendment of the Charter. The essence of democracy is encapsulated by former US President Abraham Lincoln, who said, "Democracy is of the people, by the people, and for the people. It should be guaranteed by the rule of law and the constitution on which all the laws are based to ensure that the workings of the constitution, the workings of the government should be within the ambit of the laws and that fundamental rights of the people are not affected. The constitution reflects the aspirations of the people, and those in authority are forbidden to act in contravention of it and manipulate the constitution. For this reason, the new Kashag declared that the rule of law is the essence of its commitment to equality and justice. Democracy is the most important resource to keep alive our freedom struggle and combine our capabilities. When Tibet regains its freedom, democracy is indispensable for its political, economic, and cultural development. Today, as we commemorate the 61st Democracy Day, we extend our heartfelt greetings to our compatriots in Tibet. No matter how much China's propaganda machinery make false claims of development during the 70 years of so-called peaceful liberation of Tibet in its recent white papers, Tibetans inside Tibet have maintained indomitable courage and determination in the face of China's continued policy to exterminate the Tibetan identity, and they have been making all-round efforts to protect Tibet's religion, culture, language, and tradition, for which we remain deeply grateful. It is this strength that unites the Tibetans in exile and keeps alive the freedom struggle. It is the common wish in our hearts to reunite in Tibet, and we would like to appeal to our brethren in Tibet not to lose their determination. The present Kashag has been carrying out its administrative work without any negligence. However, the inability of the parliament to convene its session has been preventing it from carrying out its legislative functions. The parliament is also not able to make use of the opportunities to plan activities and campaigns in accordance with the changing situation in China and the international community. The Kashag has been informed of several instances of the Chinese government exploiting this issue to spread falsehood inside Tibet, create division in the exiled Tibetan community, and misuse it at the international platforms. It has created great concern and apprehension amongst the governments, parliaments, and Tibet supporters who genuinely support us. Tibetans inside Tibet said they would stop the activities for the Tibetan cause if the problem is not resolved immediately. All of us know that there are people in our small community who are just venting emotions without careful thinking. The present Kashag will extend its cooperation and support to any means that are within the charter. We would like to stress that it's high time that the concerned people should seriously weigh the advantages and the disadvantages if the situation lingers on, and make no mistake in their consideration by taking responsibility in the highest interest of our cause. If the impasse drags on due to the intransigence, it will only lead to the collapse of the Tibetan administration. Neither will any Tibetan like to see such a result, nor will it benefit any Tibetan. The Kashag is ready and firmly committed to work with the parliament as mandated by the charter and make concerted efforts in working towards the greater cause of Tibet and welfare of the Tibetan people. In conclusion, the Kashag extends its warm greetings to India, the United States, and all the countries and Tibet support groups around the world for supporting the just cause of Tibet. We pray for the flourishing of the meritorious works of His Holiness the Dalai Lama and the spontaneous fulfillment of all his wishes. May Tibetan democracy continue to flourish. Thank you. ད་རིང་གི་གཞུང་འབྲེལ་མཛད་སྒོ་དེ་རྒྱལ་ཁའི་ངང་ནས་གྲོལ་བ་ཡིན། We have now come to the end of the official function. Thank you everyone for joining us.